བཀྲ་ཤིས་བདེ་ལེགས་ཡོད་ད། Everybody, good morning. ད་དེ་རིང་ངེད་ཀྱི་སྙིང་སྟོབས་དེ་ད་རེས་ད་ག་རང་བཟོས་ཡིན། ཨ་ཅོ་ཡིན། ད་དེ་རིང་འདི་ལ་ད་ཡུན་རིང་པོ་རྗེས་ལ་མོ་ཊ་ཅིག་ཟ་གི་ཡོད། ཨོ་ཁེ། ཨ་ནི་ངས་དེ་རིང་ཏིང་རིག་བྱེད་གོ། Start. Okay. ལགས་སོ། གྲོགས་པོ་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། དེ་རིང་རེས་གཟའ་སྤེན་པ་རེད་ད་རྣམ་པ་ཚོ། ད་དེ་རིང་རྣམ་པ་ཚོ་ལ་ཞུ་ཡས་གང་ཡང་དེ་རིང་ང་གཉིས་དེ་སྤུན་ཀྱག་རྒན་པ་དང་ཆུང་ང་གཉིས་ད་དེ་ཀ་ན་ཌ་སའུ་ཐི་ཨིན་ཌི་ཡ་གི་སྐད་གྲགས་ཡོད་ན་མེད་ན་བོན་ཌ་ཟེར་ད་དེ་བོན་ཌ་ཅ་ཊི་ནི་ད་རེད། ད་རེས་ཁོ་རང་གི་ཡ་ཕྱིན་ཅིག་ཁྱེར་སླེབས་སོང་ཨ། ད་ཅོ་ཅོ་ད་རེས་བོན་ཌ་ཞུ་རྒྱུ་ཡོད་ད་ས་དཀོན་མཆོག་དཔེ་མ་སྲིད་བོན་ཌ་ཡ་དཔེ་འབོད་རེད་ཤག་སྐྲངས་ནས་ཁོ་ཞིམ་མདོག་ཁོ་ཞུ་ཆགས་ཤག་ད་འདིར་ད་ད་རེས་བྷྲེག་ཕ་སི་ཟེར་ན་ད་ཞོགས་ཇ་ཟེར་ན་འདི་རེད། རྣམ་པ་ཚོ་ཟེར་རྣམ་པ་ཚོ་ཧ་མཁྱེན་མཁན་པ་རེད་བ། སྤྱིར་བཏང་གི་སའུ་ཐི་གི་བོན་ཌ་དེ་ག་འདྲ་ཡིན་མིན་མཁྱེན་མཁན་པ་རེད་བ། ད་ཤུགས་ཆེ་འདྲ་བོ་ཧ་གོ་གི་རེད། ད་ནོར་ཐི་བཞུགས་མཁན་ཁ་ཤས་ཧ་གོ་མ་རེད་མ་གཏོགས་གཞན་ནོར་ཐི་བཞུགས་མཁན་ལ་ད་ལྟ་ང་ཚོ་སའུ་ཐི་གི་ལས་ཀ་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། ཚང་མས་མཁྱེན་མཁན་པ་རེད་བ། འོ་འདི་བཞིན་ད་རེས་འདི་ཡིན་ད་ཞོགས་ཇ་དེ་རེས་གཟའ་སྤེན་པ་གི་ཞོགས་ཇ་འདི་ཡིན། ང་རང་སྤུན་ཀྱག་མིང་ལ་ཁོ་རང་ཟླ་བ་ཚེ་རིང་ཟེར། ཨ་ནི་ང་བསྟན་འཛིན་རྡོ་རྗེ། ཌོག་ཊར་དཀར་པོ། འདི་ང་དགོས་ཡ་རྣམ་པ་ཚོ་ཡོང་ཆ་ག་འདྲ་ཡིན་ན་འགོ་ཚུགས་ཡོད་པ་རེད་བ། རྡོག་རྡོག་དཀར་པོ་ག་ནས་ཐོབ་ཡིན་མེད་འོ་དེ། དེ་ཙང་ཞི་བདེ་དེ་ནང་ལ་ཕྱིན་ཅིག་ད་དཔེ་ཞི་འཇམ་པོ་ཕྱིན་དེ་ནང་ལ་བསྡད་ཡོད་ད། ཨོ་སྦེལ་ཀོབ་གཞིས་ཆགས་ས་གནས་གཞིས་གྲོང་རྙིང་པ་ཁང་ཀླད་75། ཀུན་ལེགས་སྐུ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་དང་། རྣམ་པ་ཁོ་རང་སྤུན་ཀྱག་ཆུང་ང་ཟླ་བ་ཚེ་རིང་ཟེར་མཁན་དེ། འོ་འདི་ཟེར་ད་རྣམ་པ་ཚོ། ཡ་རྣམ་པ་ཚོ་ཚང་མས་ཨ་ནི། བྷྲེག་ཕ་སི་དེ་སྔ་ས་ཕར་མཆོད་དགོས་ད། ཞེ་དྲག་ཕྱི་པོ་ཆགས་པས་ན་འཕྲོད་བསྟེན་ལ་དེ་ཡག་པོ་ཡོད་མ་རེད་དེ། བྷྲེག་ཕ་སི་མཆོད་པའི་རྗེས་ལ་ཨ་ནི་དེ་ངལ་གསོ་སྐྱོན་བྱས་ཨ་ནི་ག་ཙམ་བྱས་ན་ཞེ་དྲག་ལེགས་རེད་བ། འོ་དེ་ཞེ་དྲག་དང་བྷྲེག་ཕ་སི་བར་ལ་ཁོ་གེབ་མེད་ཟེར་ནས་དམིགས་བསལ་གྱི་ག་འདྲ་སྔ་སེ་སྐོར་ད། ཆུ་ཚོད་5། འོ་དེ། འདི་པར་རྣམ་པ་ཚོ་ད་ད་ལྟ་ཁོ་རང་ཚོ་ངའི་སྤུན་ཀྱག་ཆུང་བ་དེ་ནི་སྐོར་ར་ཕྱིན་སྐོར་ར་ཚོ་པུ་ར་ཚར་བྱས་ཚུར་ཡོང་། ད་ཞོགས་ཀའི་འཕྲོད་བསྟེན་གྱི་ཐོག་ཕྱིན་ད་ང་ནི་ཏུར་སུ་ཉལ་དུས་ནས་གང་ཞིག་ཐོབ་རྒྱག་འོ་རྒྱག་གཉིད་ཤོར་ཤག་ཡར་ལངས་དུས་ཙམ་པ་ལ་ཆུ་ཚོད་ད་7་པ་ཙམ་པ་ཡོད་ཚར་ཤག་7་པ་8་པ་ཙམ་པ་སླེབས། ཨོ་8་པ་ཟིན་འགྲོ་ལ། ཨོ་ད། རྣམ་པ་ཚོ་འདི་ཞུ་ཡ། རྣམ་པ་ཚོ་ཚང་མ། ཡར་བཞག་ནས་ནི་ཆུ་ཚོད་ཁྲུས་རྒྱབ་ག་རེ་ཡིན་ནས། སྨོན་ལམ་རྒྱབ། ཚང་མ་བྱས། དཀོན་མཆོག་གསུམ་ལ་སྨོན་ལམ་རྒྱབ། མཆོད་མེ་དེ་ཕུལ། ཡོན་ཆབ་དེ་ཕུལ། ཚང་མ་བྱས་ནས་ཨ་ནི། གཞི་ནས་ཨ་ནི། ཁྱེད་རང་ཚོ་གསོལ་ཇ་མཆོད་གནང་དགོས་ད། ང་གཉིས་པུ་ར་ཚར་བ་ཚང་མ་ཚར་རྗེས་གཞི་ནས་ད་དེ། ཟ་ལུ་ད་ཞིམ་མདོག་ཁ་པོ་ཞིག་འོ་འདི་རེད་ད། ད་རེས་ཡག་པོ་འདུག་ཨ། ཅ་ནི་ཚོ་ག་འདྲ་ཡག་པོ་འདུག་ཨ་ཚོ། ད་ཅ་ནི་བོང་ཁྲ་ཁྲག་ར་ཡོད། འདུག་འདུག་བོང་ཁྲ་ཞིག་འདུག་དེ་བོང་ཁྲ་དེ་ང་ཚོ་སའུ་ཐི་མ་ཞིག་མཐོང་ཡ་མི་འདུག་ད། ཤེ་ཀུ་ཤི་ན་ག་ལས་རང་ངོ་འདུག་དེ། ཨོ་ཡོང་བ་རེད། བོང་ཁྲ་ཡོང་བ་རེད། གཞན་དག་ཨིད་ལི་དང་ཝ་རེ་བྱས། པི་ལེན་དོ་ས་བྱས། སེབ་དོ་ས་བྱས། ཨང་དུ་ཚོ་པར་རེད་རེད། བོང་ཁྲ་དེ་རང་ངོ་འདུག་ཁོས་གི་ད་ཁྱབ་དགོས་རེད། དེ་བ་ཤུགས་ཆེ་བོང་ཁྲ་དེ་ཞུ་འགྲོ་གི་འདུག་བསམ་ནས་ཁོ་རང་སྒེར་གྱིས་བཟོས་དགོས་རེད་བ། དེ་གི་ཕ་ནི་བ་དེ་འདྲ་བཟང་ཡ་མེད་རེད་བ། ཁོ་ཚོ་ཨིད་ལི་དང་དོ་ས་ར་བཟོས་བྱས་བྱས་དགོས་རེད་བ། ད་ཅི་བཟང་ཡ་དེ་གཞིས་ཆགས་ཁང་ལ་མང་ཤོས་ཆགས་བསྡད་རེད་བ། ཁོས་དེ་བ་ལ་བཟོས་བྱས་དེ་ཁྱེར་དགོས་རེད་བ། ཁོ་རང་དེ་ཚོ་ཧ་གོ་ར་འོ་འདི་དང་། ཨོ་ཁེ། हेलो, नमस्कार। हमारा दावा श्रींग का दोस्तों लोग सबको मैं नमस्ते कहता हूँ, क्योंकि आज हम यहाँ पर दोनों भाई यहाँ बैठ के आज बोंडा और इडली खा, इडली नहीं, बोंडा और चटनी, क्योंकि आज सैटरडे है, इस शनिवार, उसमें हम दोनों मिलके अभी साथ में ये बोंडा और ये इसका सब्जी वगैरह खा रहे हैं। और इसलिए आप लोगों को क्या कहना चाहता हूँ, इनके दोस्तों लोग जो है ना, जितना भी उन दावा श्रींग का दोस्तों लोग है, इनका सब्सक्राइब और ज़्यादा से ज़्यादा जितना भी कर सकते हैं, अपने दोस्तों को पूरा शेयर कर देना please. Tibetan Riders मेरे चैनल का। टिबेटन राइडर्स, इनका चैनल जो है टिबेटन राइडर्स, हाँ, वो है। और मेरा जो है डॉक्टर कार्पू चैनल, ये जो स्टाइल जो है ना, अनुपम खेर का स्टाइल। और इनके लिए, ये टिबेटन राइडर के लिए ज़रूर आप लोग शेयर कर देना, जितना भी आदमी शेयर कर सकते कर देना प्लीज़। ये आप लोगों को मेरी रिक्वेस्ट है। और एक मैं उनका बड़ा भाई और डॉक्टर कार्पू है मेरा। इससे जहाँ भी चैनल से पहुँच जाता है, आप लोग ज़रूर शेयर कर लेना। इसलिए मैं आप लोगों को शुक्रिया अदा करता हूँ। आप लोगों की वजह से हम लोगों को थोड़ा हिम्मत बढ़ रहा है और इसके लिए हमारा चैनल जो है आगे बढ़ रहा है, ये आप लोगों की वजह से। Thank you very much. ད་གནས་ཚུལ་ག་རེ་ཞུ་ཡ་ཟེར་ན། དེ་འདྲའི་གི་ད་མཐུན་ལམ་དེ་ནི་ཟ་དགོས་དེ་གལ་ཆེན་པོ་ཞེ་དྲག་དང་སྤུན་ཀྱག་ཟེར་ནས་ཧ་གོ་སོང་ཡ། ད་སྤུན་ཀྱག་ཟེར་ན་མེད་ན་ཚུད་ཡོད་པའི་གཞན་པ་ལས་ཨ་ནི་རུག་རུག་བྱས་ནས་བཞག་ཡ་དེ་ཚེ་འདི་ལས་སྤུན་ཀྱག་གི་དུས་ཤིག་ཅིག་བསྡད་ཚར་བྱས་ན་འདི་ཚེ་གཅིག་མ་ལུས་གཅིག་ཚེ་གཅིག་ལུས་གཅིག་ཐེངས་མ་གཅིག་ད། དེ་ཡག་པོ་བྱས་ཐོག་དེ་སོ་སོ་གི་ཐབས་ཤེས་བྱས་ལ་སོ་སོ་གི་སེམས་ལ་འཇགས་པ་བྱེད་དགོས་པ་དེ་འོ་ན་བྱས་ན་སྤུན་ཀྱག་ཚང་རེད། འོ་ན་ད་ཏུ་ཏུ་མེད་མེད་ད་ཏེས་ཏེས་ཡོད་གི་རེད། དེ་ཡོང་ནས་གང་ཅི་སེམས་པ་ན་ལས་སོ་སོ་ཁོག་པ་གཅིག་གི་དོན་ཚར་ཆོག་ཡིན་པ་ཅིག་གང་ལ་དེ་སྡུག་ཅག་བསམ་ཡས་དེ་ཁྱོན་ནས་ཡོད་མ་རེད་ད། དེ་ཐུགས་ལ་བཞག་པ་གལ་ཆེན་པོ་ཞེ་དྲག་ད་ག་རེ་ཡིན་ནའི་མིན་ནའི། ལགས་སུ་ན་ཚ་ཆུ་ཚང་ཕ་ཚོ་གཉིས་ཀྱི་ཕ་སྐྱོན་གྱི་རེད་མ་གཏོགས་གཞན་པ་སུ་གཅིག་གི་རོགས་པ་ཕན་ཐོགས་མ་རེད་ད། དེ་ཡིན་དུས་ཚང་མ་ལོ་ནི་སོ་སོ་སྤུན་ཀྱག་ད་ག་འདྲ་ཡིན་ན་སྣ་མིན་སྣ་ཚོགས་ཡོང་གི་རེད། དེ་ག་ལ་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི་རེད་ཡང་ན། འོ་དེ་མ་ཟད་ད། ད་ལོ་རྒྱལ་བ་རིན་པོ་ཆེ་ང་ཚོ་གཞིས་ཆགས་ལ་ཕེབས་སྐོར་ད། ཨ་མ་ད་ལོ་འོ་ནས་འོ་ནས་བཀའ་དྲིན་ཆེ་ད་ཟེར་ནས་ད་ག་རེ་ཟེར་ན་ས་ཆ་དེ་བྱིན་རླབས་ཆེན་པོ་ཅིག་ཐོབ་ཡོང་གི་རེད། སངས་རྒྱས་ཁོང་འདུག་སུ་ཕེབས་ཡོང་དུས་ཙམ་པ་ལ་གཞན་དང་མ་འདྲ་བའི་བྱ་བྱིའུ་སེམས་ཅན་ཐམས་ཅད་ལས་ཅིག་ཁོང་རང་ཡིན་ན་ཅིག་བྱིན་རླབས་ཅིག་ཐོབ་དགོས་རེད། འོ་ན་འབུ་སྲིན་ཅིག་མེད་ན་ཐོབ་ཡོང་གི་རེད་ད། གང་ཡིན་ཟེར་ན་སངས་རྒྱས་སྐུ་རློན་པ་འདུག་སུ་མ་ད་གཞིས་ཆགས་ལ་ཕེབས་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ད་ས་ཆ་ཚ་རུབ་ཉམས་པོ་ཡག་པོ་བེ་ལི་དགོས་པ་དེ། འོ་དེ་བྱས་ཨ་ད་ལྟ་བཞུགས་ས་དེ་དཔེ་མ་སྲིད་ཧ་ཅང་གི་ཡག་པོ་བཀྲ་ཤིས་ལྷུན་པོ་དེ་ལ་ཁོང་གི་གཟིམ་ཤག་དང་དེ་འདྲའི་ཐོག་ལ་དཔེ་མ་སྲིད་ཡག་པོ་བཟོས་གནང་འདུག་པཎ་ཆེན་རིན་པོ་ཆེ་གཟིམ་ཤག་རྒྱལ་བ་རིན་པོ་ཆེ་ཁོང་གཟིམ་ཤག་དེ་འདྲའི་དམིགས་བསལ་གྱི་སྐྱོ་པོ་ཞིག་བཟོས་གནང་འདུག་དེ་ཡིན་དུས་ཙམ་པ་ད་ཁོང་མར་ཕེབས་པའི་རྗེས་ལ་ང་ཚོའི་མི་མང་མང་པོ་ཅིག་གིས་འཚང་ཁ་རྒྱག་ཁྱད་མཚར་དེ་ལས་མ་ཆེ་བ་བྱས་འོ་ན་ད་ཁོང་དེ་ངལ་གསོ་སྐྱོན་ཁ་ཕེབས་ཡོང་དུས་ཙམ་ངལ་གསོ་ཁོ་རང་ནང་བཞག་གནང་དགོས་ད། ཡང་ཡར་མཇལ་ཁ་འདྲ་བོ་དང་གཅིག་ཡར་མ་དེ་སུན་པོ་བཟོ་ཡ་དེ་དཔེ་མ་སྲིད་དཀའ་ངལ་སྤྲད་གནང་རྒྱུ་ཡོད་མ་རེད་ད། ད་ཁོང་ཕེབས་ཚར་རྗེས་ལྷོད་ལྷོད་བཞག་གནང་དགོས་ད། ཡང་ང་ཚོ་མི་དེ་ཡོད་ར་ཡང་ཅིག་ཅིག་ལན་འདྲི་ན་དེ་དེ་ཅིག་ཅིག་ཅིག་དེ་ག་རེ་ཟ་ཁོ་ཅིག་དེ་ག་རེ་ཟ་ཅིག་མཇལ་ཁ་ཅིག་ཅིག་ཅིག་དེ་ཐོ་རྒྱབ་ཅིག་བྱས་ཡོད། དེ་རྩ་བ་གནང་རྒྱུ་ཡོད་མ་རེད་ཞུ་ཡ། ད་ལན་དེ་ཏེས་ངལ་གསོ་སྐྱོན་ན་ཁོང་དགུང་ལོ་མཐོ་པོ་ཕེབས་ཚར་བ་རེད། དགུང་ལོ་90་སྒང་ལ་ཕེབས་ཡོད་དུས་ཙམ་པ་ད་ཆེན་པོ་རེད་བ། ཨ་ནི་སྐུ་གཟུགས་དང་ཚང་མ་ལ་ངལ་གསོ་དགོས་ར། ཡ་གི་རྡ་རམ་ས་ལ་བཞུགས་མ་དགོས་དུས་རྒྱུ་མཚན་ག་རེ་ཟེར་ན་ཡ་གི་ལས་སྤྱིར་བཏང་གི་ད་ལྟ་དུས་ཚོད་དེ་ལས་དཔེ་མ་སྲིད་གྲང་མོ་ཞེ་པོ་ཅིག་རེད། གྲང་མོ་ཡོད་དུས་ཙམ་པ་ཁོང་གི་ཤག་ནང་ལ་ཡ་དཀོན་མཆོག་ཚ་རོགས་བཏང་བས་ན་ཚ་རོགས་དེ་ཞེ་པོ་གནོད་ཀྱི་ཡོད་རེད་ད། བསམ་བློ་བཏང་ན་གློ་བ་དང་དེ་འདྲ་དཔེ་གནོད་ཀྱི་ཡོད་རེད། ཌོག་ཊར་གྱི་རྩིས་གཞི་དེ་བསམ་བློ་བཏང་ཡོང་དུས་ཙམ་ན་ཚེ་གནོད་ཡོང་དུས་ཙམ་པ་འདི་གི་ས་ཆ་བདེ་བ་སླེབས་པའི་ཚབ་བྱས་ལ་ཡ་བེ་ལུག་གི་ས་ཆ་ཚ་ཆུང་སྙོམས་པོ་དེ་ལ་ཡ་ཚ་རོགས་བཏང་དགོས་རྒྱུ་མཚན་གང་ཡང་མེད་པ། ལྷོད་ལྷོད་རེད་བ། འོ་འདི་ནི་ས་ཆ་སྐྱིད་པོ་སྤྲོ་པོ་ཡོད་དུས་ཙམ་པ་ལ་ཕེབས་དགོས་རྒྱུ་མཚན་འདི་རུ་ཟེར་ཞུ་ཡ་ཡིན་རྣམ་པ་ཚོ། Okay, everybody. ད་ག་རེ། Okay. ད་རྣམ་པ་ཚོས་ཞུ་ཡ་ཅིག་ད་ལྷག་བསྡད་པ་ཞུ་ཡ་ཅིག་འདུག་གང་ཟེར་ན་ད་ལྟ་ཨ་ནི་ང་རའི་སྤུན་ཀྱག་ཆུང་བ་ཁོ་རང་ལ་ཡ་ཕྱག་རོགས་གནང་མཁན་ཅིག་ད་ལྟ་ཡུ་ཊུབ་ཀྱི་ཐོག་ལ་ཁོ་རང་སློབ་སྦྱོང་དེ་འདྲ་དེ་གས་ཡོད་མ་རེད། ད་དེ་སློབ་སྦྱོང་མེད་དུས་ཙམ་པ་དེ་དཀའ་ངལ་འཕྲད་ཀྱི་ཡོད་ས་རྐྱེན་གྱིས་ཨ་ནི་རྣམ་པ་ཚོ་ལ་འདུག་སེ་ཁོ་རང་ཁོ་ལ་རོགས་པ་གནང་མཁན་ཞུ་ར། རྣམ་རྒྱལ་ཨར་སི་གི་དེ་སྐུ་མཆེད་དེ་འདྲ་གཅིག་གཉིས་ཤིག་འདུག་ཨ། ཁོ་ལ་དཔེ་མ་སྲིད་ཕྱག་རོགས་ཡག་པོ་གནང་གི་འདུག་ཨ། དེ་དུས་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ནས་དཔེ་མ་སྲིད། ཁྱེད་རང་ཚོ་ལ་རོགས་པ་བྱས་གནང་ཤག་དེའི་ཐོག་ནས་ད་ཁོ་རང་ད་ལྟ་ཅིག་ཡུ་ཊུབ་པའི་ཐོག་ནས་ནི་དངུལ་ཅིག་རག་ཡ་གི་ཅིག་འདུག་ཁོ་རང་ལ་ཡ་ད་ནི་ད་འདི་ད་ལྟ་མགྱོགས་པོ་ཞིག་རག་ཡ་རེད་ཤག་དེ་ཡིན་དུས་ཙམ་པ་ན་རྣམ་པ་ཚོ་གི་བཀའ་དྲིན་གྱི་ཐོག་ནས་ནི་ཁོ་རང་གི་འདི་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་གི་འདུག་ནས། ད་འདི་ཁོ་རང་གི་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ལ་ནི་ཁོ་རང་ད་ནམ་རྒྱུན་སློབ་སྦྱོང་ཟེར་ཡ་སྤྲོ་མེད་དུས་ཙམ་པ་ལ་ཡ་ད་སྐད་ཆ་འདི་ཁྱེད་རང་ཚོ་དྲི་ཡ་ཡིན་དུས་ཙམ་པ་ནི་ག་དུས་ཡིན་ན་ཅིག་ཁོ་རང་གི་ཐོག་ནས་ཅིག་ཁྱེད་རང་ཚོ་ལ་ངོས་ལེན་ཅིག་བྱས་སེམས་ཤུགས་ཐོག་ནས་དེ་འདྲ་ཅིག་སྐད་ཆ་དྲན་འདུག་དང་ཚ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་དེ་ལ་ཐུགས་ལ་བཞག་ནས་ཁོ་ལ་གཡས་སྐྱོར་མེད་པ་བྱས་ནས་ཡིན་གཅིག་མིན་གཅིག་ཁོ་ལ་རོགས་པ་གནང་རོགས་གནང་ཞུ་ཡ་ཡིན། འོ་འདི་ཡིན་རྣམ་པ་ཚོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་གཅིག་ཞུ་ཡ་ཅིག་ད་ལྟ་གང་ཡིན་ཟེར་ན། ཨ་ནི་ཁོ་རང་གི་ཐོག་དེ་བརྙན་ཐུང་དེ་ཐད་ནས་ཨ་ནི་ཊི་བེ་ཊན་རའི་ཊར་བརྙན་ཐུང་གཟིགས་མཁན་མང་པོ་བྱུང་སོང་། ཀེམ་ནང་ཡོད་ས་རེད། ཁོ་རང་འཆམ་པོ་དང་ངོ་ཤེས་པ་དང་མང་པོ་ཅིག་ཨ་ནི་དེ་ཚོ་ཚང་མ་ལ་ལྟ་ཡ་ག་ཚོད་ལྟ་བ་ཡིན་ན་ཁྱོད་ཚོ་ལྟ་རྒྱུ་དེ་ལས་ཨ་ནི་དཔེ་མ་སྲིད་ཁོ་རང་གི་ཐུགས་རྗེ་ཆེ་གནང་ཞུ་གི་འདུག་ཨ་ནི་འདི་ག་དགའ་པོ་བྱེད་པ་དང་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་འདུག་ཨ་ནི་འདི་མ་ཟད། जो हिंदुस्तान में जितना आदमी हो, हमारा दो भाई का जो टिबेटन राइटर का फ्रेंड्स जितना हो, जो भी जो अभी जो देख रहा है, इन सबों के लिए शुक्रिया अदा करना चाहता हूँ, क्योंकि जितना भी उसने, आप लोगों ने इनको जो सब्सक्राइब किया है, मैं इनको तहे दिल से शुक्रिया अदा करता हूँ। इसीलिए आप लोगों सबको Thank you very much, ये कहना चाहता हूँ। ये अपना भाई की तरफ से कहना चाहता हूँ। उसको इतना जो बोलने में इतना खास नहीं आता नहीं, इसके लिए मैं थोड़ा बोलना पड़ता है, क्योंकि मैं अपना भाई है ना, छोटा भाई। इसीलिए आप लोगों सब के लिए शुक्रिया था। और ང་རང་ཚོ་བོད་པའི་ནང་ནས་སྤྱིར་བཏང་གི་ཁོའི་ཉེ་རུ་བཏང་ང་རང་ཚོ་ཀེམ་ནང་ལོགས་དང་ཅིག་མང་པོ་ཅིག་ཡོད་རེད། ཚང་མ་ལོག་ན་ནི་ཐུགས་རྗེ་ཆེ་གནང་ཞུ་ཡས། ད་རུང་ཡིན་ན་ཁོ་རང་ལ་ཡ་ལྟ་མཁན་དེ་འདྲའི་ཁོ་ལྟད་མོ་རྟག་པར་བཟོས་གནང་དགོས་རེད། གང་མང་མང་ཅིག་ལྟ་རོགས་གནང་ཞུ་ཡས། དེ་ལྟ་བས་ན་ཞུ་གོ་ནས་སྐུ་པོ་དུ་ཟེར་རོགས་གནང་ཞུ་ཡས། དུ་སི་ཀེབ་མ་བྱེད་རོགས་གནང་ཞུ་ཡས། ཐུགས་རྗེ་ཆེ་གནང་རྣམ་པ་ཚོ། ལགས་སོ། ཨ་ངེད་ཀྱི་སྙིང་སྟོབས་དེ་ད་ལྟ་བར་དུ་རྒྱབ་སྐྱོར་གང་མང་མང་ཞིག་གནང་རེད། ཐུགས་རྗེ་ཆེ། འོ་ནས་ད་དུང་སཔོར་བྱེད་རོགས་བྱེད། ལགས་སོ། ཨ་ནི་ལའིཀ་ཤེར་གནང་རོགས་བྱེད། ལགས་སོ། ཨ་ནི་ཨོ་པན་བྱེད་དུས་ཨ་ནི་ཐད་པོ་དེ། དང་པོ་ཨོ་པན་ལེན་དུས་བྱེད། རྣམ་པ་ཚོ་ཨ་ནི་གཅིག་ག་རེ་ཞུ་ཡས་ཟེར། ད་ལྟ་ཁོ་རང་གི་ཐད་གཏོང་ནང་ལ་འདུག་སེ་ངས་སྐད་ཆ་འདུག་བཤད་གནང་དགོས་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཨ་ནི་ངེད་ཀྱི་སབ་སི་ཀ་རེབ་དེ་རྣམ་པ་ཚོ་གང་མང་མང་ཞིག་གནང་རོགས་གནང་ཞུ་ཡས། Doctor Karpo channel. Everybody knows me. I am a Doctor Karpo. Okay, everybody. Entertainment, Doctor Karpo, Bylakuppe. ལགས་སོ། ད། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་ཙམ་བྱེད་ཀྱི་ཡིན། ཐུགས་རྗེ་ཆེ། འོ་ན་དཔེ་དགའ་པོ་བྱུང་སོང་། ལའིཀ་ཤེར། ལགས་སོ།